བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14པའི་གི་ལྟ་གྲུབ་གསུམ་ལས། གཅིག་གསར་གཏོད་དང་རང་ཁ་རང་གསོ་གཞི་ལ་བཅོལ་བའི་ཐོག་ནས། གཅིག་བོད་མིའི་ཚོང་ལས་ཡར་ཐོན་ཚོང་ལས་རམ་འདེགས་ཀྱི་ལས་གཞི་ཞེས་པ་ཞིག་གཅིག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ལ་ཡང་འདུག་སེ་འགོ་འཛུགས་གནང་བྱས་ད་ལྟ་བར་དུ་གཅིག་མུ་མཐུད་ནས་ལས་གཞི་འདི་ལག་བསྟར་གནང་བཞིན་པ་འདུག་སེ་ཆགས་བསྡད་ཡོད་རེད། རྩ་བའི་ལས་གཞི་འདི་གི་དམིགས་ཡུལ་གཙོ་བོ་འདི་གཅིག་ཚོང་ལས་གཉེར་མཁན་ཚོ་ལ་ཡང་ཚོང་དང་འབྲེལ་བའི་གི་ལམ་སྟོན་དང་མཐུན་རྐྱེན་བསྐྲུན་པའི་སྒོ་ནས་གཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཡར་ཐོན་ཚོང་པ་གང་མང་མང་ཅིག་བསྐྲུན་ཐུབ་ཡས་ཀྱི་འབད་བརྩོན་གནང་ཡ་འདི་ཆགས་བསྡད་ཡོད་རེད། ད་ཅིག་ཡར་ཐོན་ཚོང་པ་ཅིག་བསྐྲུན་པ་ལ་ཡ་ད་གཞི་རིམ་གྱི་ད་ཅིག་ཚོང་གི་ཐོག་ལ་ཡ་ཅིག་སློབ་སྟོན་རེད། ཅིག་སློབ་གསོ་རེད། དེའི་ཐོག་ལ་ཡ་ཅིག་ལམ་སྟོན་གནང་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཉེ་བའི་ཆར་ལ་ཡ་ད་ཅིག་ལས་གཞི་འདིའི་བརྒྱུད་ནས་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་སློབ་ཕྲུག་ཚོ་ལ་ཡ་ཅིག་ཚོང་དང་འབྲེལ་བའི་གི་ཅིག་གོ་རྟོགས་འདུག་སེ་སྤེལ་ཡ་གི་ལས་གཞི་ཅིག་འདུག་སེ་འགོ་འཛུགས་གནང་འདུག་ད་ཐེངས་འདིའི་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་ད་ཅིག་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཀྱི་ལས་གཞི་འདི་ད་ཐོག་མར་འགོ་བཙུགས་བྱས་ད་ད་ལྟ་བར་དུ་ལོ་གསུམ་ཞིག་འགྲོ་གི་ཡོད་དུས། ད་འདས་པའི་ལོ་གསུམ་འདིའི་ནང་ལོགས་ལ་ཡ་ཅིག་ལྷག་ད་ག་ལབ་དགོས་རེད། ད་ཅིག་བྱེ་བྲག་ཏུ་ད་ཅིག་ཚོང་ལས་གཉེར་མཁན་ཚོ་ལ་ཡ་ཕན་ཐོགས་ག་ཚོད་ཅིག་བསྐྲུན་ཐུབ་ཡོད་པ་དང་། ད་ག་ནང་བཞིན་གྱི་ད་ཅིག་སློབ་ཕྲུག་ཚོ་ལ་ཡ་ཅིག་ཚོང་ལས་དང་འབྲེལ་བའི་གི་ཅིག་གོ་རྟོགས་སྤེལ་ཡ་འདི་གི་དགོས་དམིགས་དང་། ད་ག་ནང་བཞིན་འདི་གི་ཕུགས་བསམ་ག་རེ་ཡིན་མིན་འདི་ཚོའི་ཐོག་ལ་དེ་རིང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་བོད་མི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་འདིའི་ནང་ལོགས་ལ་ཡ་ཨ་ནི་འབྲེལ་མཐུད་པ་བསྟན་འཛིན་དབང་རྒྱལ་ལགས་དང་བསྟན་འཛིན་ནོར་བཟང་ལགས་དེ་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་ལ་ཡ་ད་དང་པོ་དེ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་བསྟན་འཛིན་དབང་རྒྱལ་ལགས་དང་པོ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་ལྟའི་ཅིག་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཟེར་ཡ་དེ་ད་2013ནས་འདུག་བྱས་འགོ་བཙུགས་བྱས་ད་ད་ལྟ་བར་དུ་ལོ་གསུམ་ཞིག་འདུག་བྱས་འགྲོ་བསྡད་ཡོད་དོ། ད་ཅིག་རྣམ་པ་གཉིས་ཀ་ཐོག་མར་ད་ཅིག་ལས་གཞི་འདི་འགོ་བཙུགས་པའི་སྐབས་སུ་ནས་ད་ཅིག་འདིའི་ནང་ལོགས་ལ་ཡ་ད་འབྲེལ་བ་ཆགས་བསྡད་ཡོད་དུས། ད་སོ་སོའི་གི་བལྟས་པ་ར་བྱས་ན་ལོ་གསུམ་འདིའི་ནང་ལོགས་ལ་ཡ་ད་ཅིག་དམིགས་ཡུལ་གཞིར་བཟུང་ད་འཆར་གཞི་མང་པོ་བསྒྲིགས་ཡོད་རེད། ལས་ཀ་མང་པོ་ཞིག་བྱས་ཡོད་རེད། ད་འདུག་ཅིག་ལྟ་ཡོང་དུས་ལས་དོན་ག་ཚོད་ཅིག་འགྲུབ་ཐུབ་སོང་དགོངས་ཀྱི་འདུག་ད་ཅིག་ལྷག་པར་དུ་ད་ཚོང་ལས་གཉེར་མཁན་ཚོ་ལ་ད་རྣམ་པ་ཚོའི་ངོས་ནས་ཅིག་ག་ཚོད་ཅིག་ཕན་ཐོགས་བྱུང་ཡོད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ད་དེ་སྤྱིར་བཏང་ང་ཚོ་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཟེར། ད་ལས་གཞི་དེ་ཐོག་མར་2013ནས་འགོ་བཙུགས་པ་ཞིག་རེད། ད་འགོ་བཙུགས་ནས་བྱས་ནས་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ད་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་གཞོན་སྐྱེས་ཡིན་པ་ར་བྱས་ནས་རེད། ད་ལྟའི་ཆ་ལ་ཚོང་པ་ཅིག་ཚོང་རྒྱག་བསྡད་མཁན་ཡིན་པ་ར་བྱས་ནས་རེད། དེ་ཚང་མ་ལོ་ལ་ང་ཚོའི་ཡར་ཐོན་ཚོང་པ་གང་མང་མང་ཞིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསྐྲུན་ཐུབ་ཡ་དེ་ང་ཚོ་དམིགས་ཡུལ་གཙོ་བོ་ཞིག་དེ་འདྲ་ཟིན་བསྡད་ཡོད་རེད། ད་ཡིན་ནའི་ཕུགས་ལ་བསམ་བློ་བཏང་བ་ར་བྱས་ན་དེ་ཚོ་ཚོང་པའི་བརྒྱུད་ནས་ད་ང་ཚོ་བོད་པའི་གཞིས་ཆགས་ནང་ལོགས་ལ་ཅིག་ན་གཞོན་ལས་མེད་མང་པོ་ཅིག་ལ་ད་ཅིག་དཀའ་ངལ་སེལ་ཐུབ་ཡ་དང་། ད་ཁོ་རང་ཚོ་ལས་ཀ་བསྐྲུན་ཐུབ་ཡ་དང་། ད་ཅིག་བོད་པའི་གཞིས་ཆགས་ཁག་སྲ་བརྟན་གནས་ཐུབ་ཡ་དང་། ད་དེ་འདྲའི་གི་ཅིག་ད་ང་ཚོ་ཕུགས་ལ་བསམ་བློ་ཞིག་འཁྱེར་བསྡད་ཡོད་རེད། ད་ད་ལྟའི་ཆ་ལ་འདི་སྔོན་ལ་ད་ཅིག་ད་ལོ་གསུམ་འདི་བར་དེ་ལ་ཅིག་ཡར་རྒྱས་ཀྱི་རྣམ་པ་ཞིག་ན་ནི་ཡར་རྒྱས་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ག་ཅི་ན་ན་ད་ཅིག་གང་ལྟར་ལོ་གསུམ་འདི་བར་དེ་ལ་ང་ཚོའི་གི་དམིགས་བསལ་གྱི་ལས་འཆར་ད་ཅིག་ལས་གཞི་འདིའི་ནང་ལས་འཆར་ཁག་མི་འདྲ་བ་མང་པོ་ཞིག་སྤེལ་ཡོད་རེད། ད་ལས་འཆར་དང་པོ་འདི་ད་ཅིག་ད་ང་ཚོ་དམིགས་བསལ་ད་ཅིག་ཚོང་པ་མང་པོ་ཞིག་ལ་ང་ཚོས་སྐྱེད་སྲིང་སྦྱོང་བརྡར་སྤྲད་དང་། ད་སྐྱེད་སྲིང་གི་བརྒྱུད་ནས་མཐུན་འགྱུར་རམ་འདེགས་བསྐྲུན་ཡས་ཞུ་ར། ད་དེ་འདྲའི་འདྲ་བོ་ཆགས་བསྡད་འདུག་ཟེར་ནས་ཞུ་ཡིན། ད་དེ་དུས་ཅིག་2012ནང་ལོར་ད་2012ཟེར་ད་2013ནས་འགོ་བཙུགས་དུས་ག་ལ་2014ནང་ལ་ཐོག་མར་ང་ཚོ་ལས་འཆར་འདི་ཐོག་མར་འགོ་བཙུགས་ཡས་འདི་2014ཙམ་ལ་ང་ཚོ་འདི་བྱས་རེད། སྤྱིར་བཏང་ལས་གཞི་འདི་ང་ཚོ་སྔོན་ལ་འགོ་བཙུགས་པ་གང་ཞིག་ལ་ཡིན་ན་ཡང་ད་ཅིག་ལས་འཆར་འདི་དངོས་སུ་མ་ས་གནས་ལ་ལག་ལེན་བསྟར་ཡས་འདི་2014ལ་ང་ཚོ་འགོ་བཙུགས་རེད། འདི་དུས་ད་ཅིག་ང་ཚོ་ས་གནས་ཁག་ལ་ང་ཚོས་ད་ཅིག་ཁྱབ་བསྒྲགས་མང་པོ་བྱས་ཡོད་རེད། ད་ལས་གཞི་འདི་ནང་འཛུལ་ཞུགས་བྱས་ལ་ད་ཅིག་འཚང་སྙན་ཕུལ་མཁན་ཚོང་པ་མང་པོ་བྱུང་ཡོད་རེད། ད་ཁོ་རང་ཚོ་གང་ལྟར་འདེམས་སྒྲུག་བྱས་པའི་ཚོང་པ་དེ་ཚོ་ལ་ང་ཚོའི་གི་ལོ་དང་པོ་དེ་ནང་གང་ལྟར་2014གི་ལོ་དང་པོ་དེ་ནང་ལོགས་ལ་ང་ད་གང་ཚོང་པ་བདུན་ཙམ་ང་ཚོ་འདེམས་སྒྲུག་བྱུང་བྱས། ད་ཁོ་རང་ཚོ་ལ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ད་ང་ཚོ་ཅིག་སྐྱེད་སྲིང་ཚོགས་པ་ཁག་མི་འདྲ་བ་གསུམ་ཙམ་ང་ཚོ་ད་ལྟ་བར་འབྲེལ་བ་བྱུང་ཡོད་རེད། ད་ཁོ་རང་ཚོ་འདི་ནང་ལ་སྐྱེད་སྲིང་ཚོགས་པ་དེ་ནང་ལ་ཁོ་ཚོ་ཅིག་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་སྤྲད་ཡ་དང་། ད་འདི་སྤྱིར་བཏང་ང་ཚོ་དུས་ཡུན་འདི་ད་ང་ཚོ་ཟླ་བ་གསུམ་རིང་ང་ཚོ་འདི་འདྲ་ཞིག་སྤྲད་ཡ་བྱུང་བ་རེད། ད་འདིའི་དམིགས་ཡུལ་གཙོ་བོ་འདི་ག་ན་འདིའི་ནང་ལོགས་བཏང་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་ནང་ག་ཅི་ཡིན་ལབ་ན། ད་ཁོ་རང་ཚོ་གི་ཚོང་ལས་ཀྱི་ད་ལྟ་བྱ་ཕྱོགས་འདི་བསམ་བློ་བཏང་ཡ་འདི་ཚང་མ་ད་ཅིག་རྨང་གཞི་ཟིན་འདི་བརྟན་པོ་མི་འདུག་ག་ལ། ད་ཁོ་རང་ཚོ་མ་གི་ལ་འགྲོ་བྱས་གང་ལྟར་རྨང་གཞི་བརྟན་པོ་བྱུང་ཡ་དང་། ཁོ་རང་ཚོ་འཆར་གཞི་འདི་མ་འོངས་པ་ལག་ལེན་བསྟར་ཡ་ལ་ཞིབ་དྲག་པོ་ཅིག་བཟོ་ཐུབ་ཡ་དང་། ད་འདི་འདྲའི་ག་ལ་མ་འོངས་པ་ཚོང་འདི་རྒྱ་སྐྱེད་ཡོང་དུས་ག་ལ་ད་ཁོ་རང་ཚོ་ཅིག་གི་ཁྲིམས་དང་མཐུན་པ་དེབ་སྐྱེལ་བྱས་ཆོག་པ་དང་། དེ་འདི་འདྲའི་ག་ལ་ཅིག་ཡག་པོ་བཟོ་ཐུབ་ཡ་ཆེད་དུ་ལ་ད་ཁོ་རང་ཚོ་མ་གི་སྦྱོང་བརྡར་ཞིག་ང་ཚོ་བཏང་ཡ་བྱུང་བ་རེད་ཟེར་ཞུ་ཡ། འདི་དང་ཆེས་ཆེ་ད་གང་ལྟར་ སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ཡང་སྤྲད་ཡ་བྱུང་རེད། འདི་བར་ལ་ད་ཁོ་རང་ཚོ་ཚོང་པ་མ་འོངས་པ་ཚོང་རྒྱག་ཡ་ལ་མ་དངུལ་མཐུན་འགྱུར་ཡང་ང་ཚོ་མང་པོ་སྤྲོད་ཡ་བྱུང་རེད། ད་ཁོ་རང་ཚོ་ཚོང་ལས་ཀྱི་འཆར་གཞི་འདི་འདུག་བྱས་བྱས་གང་ལྟར་མ་དངུལ་ཅིག་བསྐྲུན་ཡ་དེ་འདྲ་བྱུང་ཡོད་རེད་ཟེར་ནས་ཞུ་ཡ། ད་འདི་དང་མཉམ་དུ་ལ་ཨ་ནི་ད་ཅིག་ང་ཚོ་འབྲེལ་མཐུད་པ་ཅིག་ང་ཚོ་ནོར་བཟང་ལགས་དེ་ཕེབས་ཡོད་རེད། ད་ཁོ་རང་ཚོ་ཁོ་རང་གི་ཕྱག་ལས་དེ་གནང་ལ་ད་ཅིག་དམིགས་བསལ་སློབ་ཕྲུག་ལ་ཚོང་ལས་ཀྱི་ཐོག་ནས་གོ་རྟོགས་སྤེལ་ཡ་ད་དེ་འདྲའི་ཅིག་ང་ཚོ་མང་པོ་ཞིག་གནང་། ད་འདི་ནོར་བཟང་ལགས་ཀྱིས་འགྲེལ་བརྗོད་ཞུ་གི་རེད་ཟེར་ནས་ཞུ་ཡ། ལགས་སོ། ད་དེ་ནས་བསྟན་འཛིན་ནོར་བཟང་ལགས་ད་ལྟ་གོང་དུ་བསྟན་འཛིན་དབང་རྒྱལ་ལགས་འདི་གསུངས་སོང་། ད་ཁྱེད་རང་ཅིག་གི་དུས་རྒྱུན་དུ་ཕྱག་ལས་འདི་ད་ཅིག་སློབ་ཕྲུག་ཚོ་ལ་ཡ་ད་ཚོང་ལས་དང་འབྲེལ་བའི་གི་ད་ཅིག་གོ་རྟོགས་སྤྲོད་ཡ་འདི་ཆགས་བསྡད་ཀྱི་འདུག་ད་ཉེ་བའི་ཆར་ལ་ཡ་ཅིག་རྒྱ་གར་ལྷོ་ཕྱོགས་ཁག་ཅིག་ལ་ཡ་སློབ་གྲྭ་ཁག་ནང་ལ་ཡ་ཅིག་གོ་རྟོགས་ཀྱི་ལས་གཞི་འདུག་སེ་སྤེལ་གནང་སོང་། ད་རྩ་བའི་ཅིག་ག་ཟེར་དགོས་རེད། སློབ་ཕྲུག་ལ་ཡ་ཚོང་ལས་ཀྱི་ཐོག་ལ་ཡ་ཅིག་གོ་རྟོགས་སྤེལ་ཡ་འདི་ཅིག་དགོས་པ་དང་དམིགས་ཡུལ་ག་རེ་ཆགས་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས་དབང་ཕྱུག་ལགས། ད་ད་ལྟ་ཉེ་ཆར་ང་ཚོའི་མེན་ལྷོ་ཕྱོགས་ལ་སློབ་གྲྭ་ཁག་གསུམ་ལ་ང་ཚོས་འདུག་སེ་ལས་གཞི་དེ་འདུག་སེ་མ། ལས་གཞི་ལ་ད་ང་རང་རང་མར་འགྲོ་ཡིན། མར་འགྲོ་བྱས་ནས་ལས་གཞི་དེའི་སྐོར་ལ་གོ་རྟོགས་སྤེལ་ཡ་བྱས་ནས་དེའི་སྐོར་ལ་དམིགས་བསལ་གྱི་ད་ཡར་ཐོན་ཚོང་པ་entrepreneur ལབ་རེད་བ། entrepreneur དང་entrepreneurship དེའི་སྐོར་ལ་ད་གོ་རྟོགས་སྤེལ་འགྲོ་རྒྱུ་རེད། དམིགས་ཡུལ་འདྲ་བོ་འདི་ང་ཚོ་གི་ལས་གཞི་འདི་གི་student entrepreneurship སློབ་ཕྲུག་གི་entrepreneurship འདི་ལ་མ་འོངས་པ་སྤྱི་ཚོགས་ནང་ལ་entrepreneur མང་རུ་ཆགས་ཡ་དང་། འདི་འདྲ་བོ་ཞིག་ད་དམིགས་ཡུལ་འདི་མང་མང་ཡོང་ཡ་ལ་རོ། ད་ལྟ་ཨ་རི་གི་ཚོགས་པ་ཅིག་ཡོད་རེད། ཁོ་རང་གི་ད་ཚིག་བཤད་ད་སྙིང་རྗེ་པོ་ཅིག་རེད། ཨིན་ཇི་ཐོག་ནས་ཞུས་པ་ན། The entrepreneurs of tomorrow are in our schools today. དེ་ལབ་དུས་མ་འོངས་པ་ང་ཚོ་གི་ཡར་ཐོན་ཚོང་པ་entrepreneur ཚང་མ་ད་ལྟའི་ཆ་ལ་ང་ཚོའི་སློབ་གྲྭའི་ནང་ལ་ཡོད་རེད། ད་དེ་ལབ་དུས་ད་ལྟའི་ཆ་ནས་ཁོ་རང་སློབ་གྲྭའི་ནང་ལ་entrepreneur དང་entrepreneurship སྐོར་ལ་ག་ཚོད་གོ་རྟོགས་མང་སྤེལ་ཐུབ་ཡོད་ན། མ་འོངས་པ་དེ་གམ་གྱི་ཚོང་པ་ཚོང་རྒྱག་ཡ་དང་དབྱིངས་དེ་མང་རུ་ཡོང་ས་རེད། གཞོན་སྐྱེས་ནང་ལ། དམིགས་ཡུལ་གཙོ་བོ་འདྲ་བོ་དེ་འདི་རེད། ད་ལས་གཞི་འདི་ང་ཚོ་གི་ད་student གི་སློབ་ཕྲུག་ཁག་ལ་entrepreneurship གི་དེ་གོ་རྟོགས་སྤེལ་ཡ་དེ། ད་2015ལོ་ལ་ང་ཚོ་གི་རྡ་སྟེང་བོད་ཁྱིམ་ལ་ང་ཚོ་འགོ་བཙུགས་རེད། Student Entrepreneurship Club ལབ་ནས། ད་ད་ལོ་ང་ཚོ་གི་མོན་གྷོ་གི་CST ལ་འགོ་བཙུགས་ཅིག་འགོ་བཙུགས་ན། དེ་ནང་བཞིན་མཇུག་མ་ལོ་ང་ཚོ་གི་བེ་ལུ་གུ་པི་གི་བོད་ཁྱིམ་ལ་འགོ་བཙུགས་ཡ་གི་འཆར་གཞི་ཡོད་རེད། ཨ་ནི་ད་སྦེང་ལོར་ནང་ལ་ཏཱ་ལའི་བླ་མ་ཀོ་ལེཇ་ཡོད་རེད། དེ་ལ་གི་འགོ་བཙུགས་ཡ་གི་འཆར་གཞི་ཡོད་རེད། སོ་ད་ལྟ་མར་ལྷོ་ཕྱོགས་འགྲོ་ཡ་དེ་སློབ་གྲྭ་འདི་གསུམ་ལ། བོད་ཁྱིམ་བེ་ལུ་གུ་པི་དེ་བྱས། ལ་མོན་གྷོ་གི་CST དེ་བྱས། དེ་ནས་ཏཱ་ལའི་བླ་མ་ཀོ་ལེཇ་སྦེང་ལོར་ཡོད། དེ་གསུམ་ལ་ང་ཚོ་གི་ད་entrepreneurship ལབ་ན་ག་རེ་རེད། entrepreneur ལབ་ན་ག་རེ་རེད། ང་ཚོའི་སྤྱི་ཚོགས་ལ་ག་ཚོད་ཀྱི་ཕན་ཐོགས་ས་རེད། གལ་སྲིད་མ་འོངས་པ་entrepreneur མང་ཆགས་པ་ཡིན་ན་སྤྱི་ཚོགས་ནང་ལ། འདི་གི་གོ་རྟོགས་སྤེལ་ཡ་འདྲ་བོ་བྱས། ཨ་ནི་འདུག་སེ་སློབ་ཕྲུག་ཁོ་རང་ནང་ལ་འདི་གི་དབྱིངས་འདི་སླེབས་ཡ་ཞིག་འདི་བྱས་ནས་ད་མར་ལྷོ་ཕྱོགས་ནང་འདུག་སེ་འདུག་སེ་འགྲོ་རེད། ད་ལྟ་ནོར་བཟང་ལགས་འདི་གསུངས་སོང་། ད་ཅིག་གི་ད་ཚོང་ལས་ཀྱི་ད་རུ་ཚོགས་ཟེར་བ་རེད། ད་entrepreneurship clubs ད་ཨིན་སྐད་ནང་དེ་འདྲ་རུ་ཞུ་གི་འདུག་ད་དེ་འདྲའི་ད་ལྟ་ཅིག་གི་ད་ལྟ་མོན་གྷོ་ལ་ཡ་ད་ལྟ་སློབ་གྲྭ་ལ་ཡ་འདུག་སེ་བཙུགས་གནང་ཡོད་རེད། ད་རྗེས་མ་ད་ཅིག་གི་བེ་ལུ་གུ་པི་བོད་ཁྱིམ་དང་དེ་འདྲ་བཙུགས་ཡའི་འཆར་གཞི་ཡོད་གསུངས་སོང་། ད་འདི་བཙུགས་ཡ་འདི་འདི་ནང་ལོགས་ལ་ཡ་ད་ཅིག་གི་ག་ཟེར་དགོས་རེད། ད་མཉམ་ཞུགས་གནང་མཁན་ད་སློབ་ཕྲུག་ཡོང་གི་རེད་བ། ཁོང་ཚོ་འདུག་སེ་རུ་ཚོགས་འདི་བཙུགས་བྱས་ད་བྱས་བྱས་ག་རེ་བྱེད་དགོས་རེད། འདི་ནང་ལ་ད་ཕྱག་ལས་ག་རེ་འགྲོ་གནང་དགོས་རེད་ད། གཙོ་བོ་ད་ད་ལྟ་ངས་ཕལ་ཆེར་entrepreneur རང་ལ་ཚིག་འདི་ད་ཚོང་པ་རང་ལ་ཚོང་པ་ལབ་དགོས་རེད། ད་ཚོང་ལ་འབྲེལ་བ་ཆགས་དུས་ནམ་སང་བར་སློབ་ཕྲུག་དེ་ཚོ་གིས་དེ་འདྲའི་སྐད་ཆ་དྲི་གི་འདུག་དྲི་བ་ཁོ་རང་ཚོང་རྒྱག་ཡ་རེད་དོ། ང་ཚོས་ཕལ་ཆེར་ཚོང་རྒྱག་ཡ་ད་དེ་འདྲའི་སྐོར་ལ་ང་ཚོས་སྔ་དྲགས་མ་རེད། དེ་འདྲའི་གི་ད་ཚོར་བ་འདྲ་ཞིག་སླེབས་ཡོད་ས་རེད། ཡིན་ནའི་ད་འདི་ད་གསལ་བཤད་བྱས་ན། entrepreneur ལབ་དེ་ཚིག་ཁོ་རང་གི་རྩ་བ་ནས་ལྟ་བ་ཡིན་ན་ཚོང་རང་མ་རེད་ཤག entrepreneur ལབ་དེ་མི་གཅིག་གིས་ད་ལས་ཀ་ག་རེ་བྱེད་པ་ཡིན་ན་ད་མཁས་པོ་བྱས་ནས་བྱེད་ཐུབ་མཁན་ཅིག་ཡོད་རེད་བ། ཁོ་ལག་ལེན་བསྟར་ཐུབ་མཁན་ཅིག་ཡོད་རེད་བ། མཁས་པོ་བྱས་ནས་ཁོ་རང་ལ་ད་འདི་བྱེད་སྟངས་འདི་ལ་འདི་ལ་entrepreneurs ལབ་ཡོད་ས་རེད། entrepreneurship ལབ་ཡོད་ས་རེད། སོ་འདི་གི་གོ་རྟོགས་སྤེལ་འགྲོ་རེད། སློབ་ཕྲུག་རང་ཡིན་ན་རེད། ད་ཁོ་རང་གི་སློབ་ཕྲུག་འདི་ལ་ཁོ་རང་གི་ད་ཉི་མ་ཉི་མ་སློབ་ཚན་སྦྱང་ཡ་ཡིན་ན་རེད། ཁོ་རང་གི་ད་ལས་ཀ་ག་རེ་ཡིན་ན་ད་འདི་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། ད་འདི་མཁས་པོ་བྱས་ནས་དུས་ཚོད་ཉུང་ཉུང་ག་ཚོད་ཟ་ཐུབ་ན། སོ་སོ་གི་འགྲོ་སོང་ཡིན་ན་ག་ཚོད་ཉུང་ཉུང་བཏང་ཐུབ་ཡིན་ན་འདི་གི་ལས་ཀ་འདི་གི་དམིགས་ཡུལ་འགྲུབ་ཐུབ་ཡ་དེ། འདི་ལ་entrepreneurship ལབ་ཀྱི་འདུག་སོ་འདི་བྱེད་དུས་ང་ཚོ་གི་ད་club ནང་རུ་ཚོགས་འདི་ལ་ནི་ང་ཚོ་གི་ལོ་གཅིག་ནང་ལ་ཕལ་ཆེར་ཆུ་ཚོད་གཅིག་གཅིག་གི་ནི་ཐེངས་ཕལ་ཆེར་12 13ཞིག་ཚོགས་ཀྱི་ཡོད་རེད་ད། སློབ་གྲྭའི་ཁོ་རང་གི་ད་དུས་ཚོད་ལྟ་གི་དེ་ལྟ་ནི་རོ། སོ་11 12 13དེ་ནང་ལ་ང་ཚོ་གི་ད་ཕྱི་ལོགས་ནས་entrepreneur སྐད་ཆ་རྒྱ་གར་ཡིན་ན་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་ན་རེད། དེ་འདྲའི་འདུག་སེ་དེ་འདྲའི་ཞུས་བྱས་ཨ་ནི་ཁོ་རང་ཚོ་གི་ཉམས་མྱོང་བཤད་བྱས་ཨ་ནི་ཁོ་རང་ཚོ་གི་དཀའ་ངལ་ག་རེ་ག་རེ་འཕྲད་པ་entrepreneur ག་འདྲས་ཆགས་ཡིན་པ་དེ་འདྲའི་འདྲ་བོ་དང་ཨ་ནི་འདི་དང་མཉམ་པོ་ ཕྱི་ལོགས་ཀྱི་ད་ཚོགས་པ་དེ་འདྲ་ཡོད་རེད། ང་ག་རེ་ཟེར་དགོས་རེད། ད་འདི་ཨེག་ཊི་བི་ཊི་བྱེད་ཡ་དེ་འདྲ། དེ་འདྲའི་ཨེག་ཊི་བི་ཊི་གི་ད་པྲེག་ཊི་ཀ་ལི་ཨེག་ཊི་བི་ཊི་བྱེད་ནི་རོ། ཨ་ནི་འདི་ཀོན་སེབ་འགོ་ཚུགས་ཡ་དེ་འདྲ། དེ་འདྲའི་གི་སེ་ཤན་དེ་བྱེད་དགོས་རེད། སོ་ཨ་ནི་མཐའ་མ་དེ་ལ་ད་ལོ་གཅིག་གང་ཚ་སེ་ཤན་12་13་བྱས་པ་ཡིན་ན། ལོ་མཐའ་མ་དེ་ལ་ང་ཚོས་ག་ཅི་དགོས་རེད། སློབ་ཕྲུག་ད་ཀ་ལབ་ནང་ག་ཚོད་འཛུལ་བ་ཡིན་ན། ད་ལོ་ཡིན་ན་ང་ཚོ་གི་མོན་གྷོ་ལ་22ཡོད་རེད། རྡ་སྟེང་བོད་ཁྱིམ་ནང་ལ་32ཡོད་རེད། ཁོ་རང་ཚོ་སློབ་ཕྲུག་དེ་ཚོས་ལོ་གཅིག་ནང་ག་ཚོད་ཤེས་ཡིན་པ། དེ་གི་ཉམས་མྱོང་དེ་མ་གཅིག་བཤད་ཡ་བྱས། དེ་ཙམ་མ་ཟད་སྤྱི་ཚོགས་ནང་ཡིན་ན་རེད། ཁོ་རང་སློབ་གྲྭའི་ནང་ལ་ཡིན་ན་རེད། དཀའ་ངལ་ག་རེ་ཡིན་ན་གཅིག་ཨའི་ཌེན་ཊི་ཕའི་བྱས་ནས་ད་རོ། འདི་དཀའ་ངལ་དེ་ལ་ཨ་ནི་སོ་ལུ་ཤན་ག་རེ་རེད་འདུག་དེ་འདྲའི་དོན་འདི་གི་མ་ཨ་ནི་སློབ་གྲྭ་གང་ཚ་སི་ནི་ཡར་གང་ཚ་ཡིན་ན་ར་རྒན་པ་གང་ཚ་ཡིན་ན་ཚང་མའི་མདུན་ལ་མ་འདུག་སེ་འགྲེལ་བཤད་རྒྱག་ཡ་ཅིག་དེ་འདྲ་འདྲ་བོ་ཞིག་རེད་ད། ལགས་སོ། དེ་ནས་བསྟན་འཛིན་དབང་རྒྱལ་ལགས། ད་ཅིག་ད་ལྟ་ཅིག་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཀྱི་ལས་གཞི་འདིའི་ནང་ལོགས་ལ་ཡ་ད་ལས་གཞི་ཁག་མི་འདྲ་བ་ཅིག་ག་ཚོད་ཞིག་ཡོད་རེད། ད་ལྟ་བར་དུ་ད་ཅིག་ཡར་ཐོན་ཚོང་པ་ག་ཚོད་ཞིག་ལ་ད་ལྟ་རྣམ་པ་ཚོས་འདི་ལས་གཞི་འདིའི་བརྒྱུད་ནས་མཐུན་འགྱུར་གནང་ཐུབ་ཡོད་རེད། ལགས། སྤྱིར་བཏང་ད་ལྟ་ལས་གཞི་འདི་ནང་ལ་ང་ཚོ་ལས་འཆར་ཁག་མི་འདྲ་བ་སྤྱིར་བཏང་ང་ཚོ་ད་ལྟའི་ཆ་ལ་ང་ཚོ་ལས་འཆར་ཁག་མི་འདྲ་བ་བཞི་ཞིག་ཡོད། ཡིན་ནའི་མ་འོངས་པ་ལ་ང་ཚོ་ཅིག་བསམ་བློ་བཏང་ན་གང་ལྟར་གསུམ་ཞིག་སྣོན་པ་རྒྱག་ཡ་ཞིག་ང་ཚོ་དེ་འདྲ་རྩིས་རྒྱག་ཡོད། ད་ད་ལྟའི་ཆ་ལ་ང་ཚོ་ད་ཅིག་ཨིན་ཀུ་བེ་ཤན་ཟེར་ཅིག་ཡང་ཨིན་སྐད་ནང་ང་ཚོ་ཨིན་ཀུ་བེ་ཤན་ཟེར་ན་ཞུས་བསྡད་ཡོད་རེད། ཡིན་ནའི་སྤྱིར་བཏང་ང་ཚོ་བོད་སྐད་ནང་ཞུ་བ་རེད་ཟེར་ན་འདི་སྐྱེད་སྲིང་ཟེར་ང་ཚོ་ད་ཅིག་སྐྱེས་ནས་ཡར་སྲིང་སྐྱོང་བྱས་ཞུ་རོ། ད་འདི་སྤྱིར་བཏང་ང་ཚོ་ད་ཅིག་ཚོང་པ་ག་འདྲས་ཞིག་མ་རེད་ཚོང་འགོ་བཙུགས་ནས་ཕྱིན་འདི་ནས་ཡར་ཡར་རྒྱས་འགྲོ་བས་ཞུ་རོ། དེ་འདྲའི་སྒང་ལ་སྦྱོང་བརྡར་སྤྲད་དེ་ང་ཚོ་སྐྱེད་སྲིང་སྦྱོང་བརྡར་གནང་བཏང་བསྡད་ཡོད་རེད། ད་གང་ལྟར་འདི་བརྒྱུད་ནས་གང་ལྟར་ད་ལྟའི་ཆ་ལ་ང་ཚོ་ལོ་གཉིས་འདི་ནང་ལོགས་ལ་གང་ལྟར་ཚོང་པ་10ཟེར་ད་11ལ་ང་ཚོ་འདི་སྦྱོང་བརྡར་སྤྲད་བྱུང་བ་རེད། འདི་སྔའི་ཚོང་པ་བདུན་བྱས་ད་ད་ལོ་ཚོང་པ་བཞི་ཟེར་ན་གང་ལྟར་ཚོང་པ་11ལ་ང་ཚོ་སྐྱེད་སྲིང་སྦྱོང་བརྡར་སྤྲད་བྱུང་བ་རེད་ཟེར་ན་ཞུ་ཡིན། ད་ཁོ་རང་ཚོ་ལ་ཨ་ནི་ཅིག་སྐྱེད་སྲིང་སྦྱོང་བརྡར་སྤྲད་ཚར་བའི་རྗེས་ལ་ང་ཚོ་གི་མ་དངུལ་མཐུན་འགྱུར་རེ་སྤྲོད་བྱུང་བ་རེད། ད་ཅིག་ཁོ་རང་ཚོ་ཚོང་ལས་འགོ་འཛུགས་ཆེད་དུ་ལ་ང་ཚོ་གང་ལྟར་ཧིན་སྒོར་200,000་2གང་ལྟར་ཚོང་པ་11ཚང་མ་ལོ་ལ་ང་ཚོ་དེ་འདྲའི་བསྐྲུན་ཡས་བྱུང་བ་རེད་ཟེར་ན་ཞུ། འདི་གཅིག་གི་ལས་འཆར་གཅིག་ཆགས་བསྡད་འདུག་ད་ལས་འཆར་གཉིས་པ་འདི་ད་ད་ལྟ་ང་ཚོ་སློབ་ཕྲུག་དེ་ཚོང་ལས་འདི་ལས་འཆར་འདི་འགྲོ་བསྡད་ཡོད་རེད། འདི་ནང་བཞིན་ད་ངས་གོང་དུ་ནོར་བཟང་ལགས་འགྲེལ་བརྗོད་ཞུ་བ་ནང་བཞིན་བྱས་འདི་འགྲོ་འདུག་ད་གསུམ་པ་འདི་ང་ཚོ་ད་ཅིག་ལོ་གཅིག་ནང་ལོགས་ལ་གང་ལྟར་བོད་མིའི་ཚོང་ལས་འདུ་འཛོམས་ཟེར་གང་ལྟར་ང་ཚོ་བོད་མིའི་ཡར་ཐོན་ཚོང་ལས་འདུ་འཛོམས་ཟེར་ད་འདུ་འཛོམས་ཅིག་ང་ཚོ་ཚོགས་བསྡད་ཡོད་རེད། ད་ཅིག་ང་ཚོ་དབྱིན་སྐད་ཐོག་ཞུ་ན་Game Changers Conference ལབ་རེད། འདུ་འཛོམས་འདི་འདི་སྔའི་ལོ་ལ་ང་ཚོ་འདུ་འཛོམས་ཚོགས་ཡ་བྱུང་བ་རེད། འདི་ནང་ལོ་གང་ལྟར་ཚོགས་བཅར་བ་མི་གྲངས་80བྱས། ཨ་ནི་ཕྱི་ཁག་ནས་ང་ཚོ་གདན་འདྲེན་ཞུ་རྒྱུ་སྐུ་མགྲོན་གང་ལྟར་20ལྷག་ཞིག་བྱས། གང་ལྟར་མི་100ལྷག་ཞིག་ང་ཚོ་འདི་ནང་ལོ་ལ་ཕེབས་ཡ་བྱུང་བ་རེད། ད་འདིའི་དམིགས་ཡུལ་གཙོ་བོ་འདི་ང་ཚོ་གི་འདུ་འཛོམས་བྱེད་དགོས་ཡ་དེ་དམིགས་ཡུལ་གཙོ་བོ་འདི་གང་ལྟར་ང་ཚོ་ཚོང་པ་ཡར་ཐོན་ཚོང་པ་རྙིང་པ་ཡིན་ན་རེད། གསར་པ་ཡིན་ན་རེད། ཁོང་ཚོ་ཚང་མ་ལོ་སྡིངས་ཆ་གཅིག་བསྐྲུན་བྱས་གང་ལྟར་ཚང་མ་མཇལ་འཕྲད་ཡོང་ཡ་དང་ཁོ་རང་ཚོ་ནང་ཁུལ་མཐུན་སྒྲིལ་ཡོང་ཡ་དང་མ་འོངས་པ་ཚོང་པ་དེ་ཚོ་ལ་ཅིག་གང་ལྟར་གོ་རྟོགས་ཡག་སྤེལ་ཐུབ་ཡ་ཅིག་ང་ཚོ་དམིགས་ཡུལ་དེ་འདྲ་ཟིན་ཡོད། འདི་ལས་འཆར་གཅིག་ཡོད་རེད་ཟེར་ན་ཞུ་ཡ། ད་ལས་འཆར་གཅིག་འདི་ང་ཚོ་བལ་ཡུལ་ནང་ལོགས་ལ་ང་ཚོ་བོད་མི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཟེར་ད་ལས་གཞི་གཅིག་ང་ཚོ་བལ་ཡུལ་ནང་ལོགས་ལ་སྤེལ་ཡ་བྱུང་བ་རེད། ད་འདི་ད་ལྟ་ཅིག་བོད་མིའི་ཚོང་ལས་སྡེ་ཚོགས་སུ་ང་ཚོ་Tibetan Chambers of Commerce ལབ་ཡོད་པ། ད་འདི་མཉམ་དུ་བྱས་བྱས་གང་ལྟར་ང་ཚོ་མཉམ་རུབ་བྱས་བྱས་ཁོ་རང་ཚོ་ལག་བསྟར་ཞུ་མཁན་དེ་ཁོ་རང་ཚོ་ནང་ལོགས་ལ་ང་ཚོ་མི་གཅིག་བསྐོས་བྱས་གང་ལྟར་བསྟན་འཛིན་བསོད་ནམས་གོང་ས་ལགས་ད་ལྟའི་ཆ་ལ་ང་ཚོ་ཅིག་ཡར་ཐོན་ཚོང་ལས་ཀྱི་ཚན་པའི་རྒྱ་གར་ནང་ལ་ཡོད་པ་ནང་བཞིན་བྱས་བྱས་གང་ལྟར་ཕ་གིར་བཙུགས་བྱས་གང་ལྟར་ཕ་གི་ལ་ལས་འཆར་གཅིག་པ་གཅིག་མཚུངས་བྱས་ནས་གང་ལྟར་འགྲོ་བསྡད་ཡོད་ཟེར་ན་ཞུ། ད་འདི་ལས་འཆར་ཕྱོགས་བཞི་ཟེར་གང་ལྟར་ང་ཚོ་ད་ལོ་ལོ་འདི་ཚགས་ཚུད་པོ་བྱས་ནས་ང་ཚོ་ལག་ལེན་བསྟར་བྱུང་བ་རེད། ད་ཡིན་ནའི་མ་འོངས་པ་ང་ཚོ་ལས་འཆར་འདི་ནང་ལོགས་དམིགས་བསལ་ད་ཅིག་ང་ཚོ་བུ་ལོན་གཡར་ཡ་ཞུ་ར། ད་ཅིག་ད་ང་ཚོ་ཅིག་ད་སྐྱེད་ཉུང་བུན་གཡར་ཟེར་ན་ད་ཅིག་སྐྱེད་ཀ་ཉུང་ཉུང་ཞིག་ལ་བུ་ལོན་གཡར་ཡ་དེ་འདྲའི་གི་ལས་འཆར་ཞིག་དམིགས་ཡུལ་ཡོད་རེད། འདི་མཉམ་དུ་ལ་ང་ཚོ་བོད་པའི་ཚོང་པ་ནང་ལོགས་ལ་ཡང་ཚོང་ལས་ཀྱི་རུ་ཚོགས་ཟུར་དུ་སློབ་ཕྲུག་ཚོང་ལས་རུ་ཚོགས་མིན་པ་ད་ང་ཚོ་ཚོང་པ་རང་ཆེད་དུ་ལ་ཅིག་རུ་ཚོགས་ཅིག་ཚུགས་ཡ་ཅིག་ང་ཚོ་དམིགས་ཡུལ་ཡོད་རེད་ཟེར་ནས་ཞུ་ཡིན། འདི་གཞན་པ་ཅིག་ཡང་ཅིག་ང་ཚོ་འདི་ཡོད་རེད། རྒྱ་གར་གཞུང་གི་ཚོང་ལས་ཀྱི་ད་ཅིག་གཉེར་ཤོག་སྐོར་ལ་དེ་འདྲའི་མཐུན་རྐྱེན་བསྐྲུན་ཡས་ཀྱི་རྒྱ་གར་གཞུང་ངོས་ནས་དེ་འདྲ་བསྐྲུན་དགོས་རེད། འདི་བརྒྱུད་ནས་ང་ཚོ་ད་ཅིག་ཁོ་རང་ཚོ་མཉམ་དུ་ལ་མཉམ་རུབ་བྱས་བྱས་གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཐུན་རྐྱེན་བསྐྲུན་ཡས་དེ་དེ་འདྲས་བཟོ་ཡས་ཀྱི་ང་ཚོ་བསམ་བློ་ཞིག་ཡོད་ཟེར་ནས་ཞུ་ཡིན། ད་ལས་འཆར་ཁག་མི་འདྲ་བ་འདི་དེ་འདྲས་ཆགས་ཀྱི་འདུག་ཟེར་ནས་ཞུ་ཡིན། དེ་ནས་ད་བསྟན་འཛིན་དབང་རྒྱལ་ལགས་འདི་གསུངས་སོང་བ། ད་ལྟ་ཅིག་གི་རྣམ་པ་ཚོའི་ལས་གཞི་འདི་བརྒྱུད་ནས་ད་ལྟ་མ་དངུལ་གྱི་མཐུན་འགྱུར་ཞིག་འདི་གསུངས་སོང་བ། ད་འདི་དཔེར་ན་ཆ་མཚོན་པ་རེད་ཟེར་ན་གང་ཟག་སྒེར་གཅིག་ད་སོ་སོ་ཅིག་ཚོང་གི་ལས་གཞི་ཅིག་འགོ་བཙུགས་བསམ་གྱི་ཡོད་པ་རེད་ཟེར་ན། ད་ཅིག་རྣམ་པ་ཚོའི་གི་ལས་གཞི་འདིའི་ཐོག་ནས་ཅིག་མ་དངུལ་གྱི་མཐུན་འགྱུར་ཅིག་ཞུ་དགོས་ཡོད་ན། འདི་ལ་ཡང་ཅིག་ཆ་རྐྱེན་དེ་འདྲ་གལ་ཡོད་རེད། ཁོ་ཅིག་མ་དངུལ་མཐུན་འགྱུར་གནང་སྟངས་འདི་ཅིག་ཆ་རྐྱེན་ག་འདྲ་ཞིག་ཐོག་ནས་གནང་དགོས་རེད། སྤྱིར་བཏང་མ་དངུལ་མཐུན་འགྱུར་སྤྲོད་ཡ་འདི་ད་ཆ་རྐྱེན་ཟེར་ ཏན་ཏན་ཡོད་རེད་ཟེར་ནས་ཞུ་ཡ་འདི་ག་ཅི་ཡིན་ལབ་ན། ང་ཚོའི་གི་སྔོན་མ་དམིགས་ཡུལ་ཅིག་ག་རེ་ལབ་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ཚོང་རྒྱག་གི་ཡིན་ཟེར་ལབ་ནི་ཨ་ནི་མ་དངུལ་མཐུན་འགྱུར་སྤྲད་རོགས་བྱེད། ད་ཅིག་དངུལ་སྤྲད་རོགས་བྱེད། ང་ཚོ་གཞུང་ལ་འདུག་ཞུ་བ་འདྲ་བྱས་ན། ང་ཚོ་མ་དངུལ་སྤྲད་པ་འདྲ་བྱས་ན། ཁ་ཐུག་སྤྲད་པ་འདྲ་བྱས་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཟེར་ལབ་ན། ང་ཚོས་འདི་སྔོན་ནས་དགོངས་འཆར་ཡོད་རེད། ཅིག་ད་གང་ཅིའི་ཐོག་ནས་ད་ཅིག་ཁོ་རང་ཚོ་དམིགས་བསལ་གྱི་ཚོང་རྒྱག་གི་ཡིན་འདོད་པ་ཡོད་མ་གཞི་ད་ཅིག་དངོས་སུ་ཚོང་ལས་འགོ་འཛུགས་བྱས་མེད་དུས་ག་ལ། ད་ཅིག་མ་འོངས་པ་ཡང་དངུལ་འདི་ཚོ་མར་བཏང་དུས་ག་ལ། ཚོང་ལ་དངོས་སུ་མར་བཏང་དུས་ག་ལ་ཡག་པོ་མ་འགྲོ་ཡ་དང་། དངུལ་འདི་ཆུད་ཟོས་སུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་འདུག་ག་ལ། ད་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟིན་ཡོད་ལབ་ན། ཁོ་རང་ཚོ་ཡར་འདེམས་སྒྲུག་བྱས་བྱས། ཁོ་རང་ཚོ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ལ་མར་སྦྱོང་བརྡར་དངོས་སུ་མར་སྤྲད་བྱས། དེའི་རྗེས་ལ་ཨ་ནི་ང་ཚོ་མ་དངུལ་མཐུན་འགྱུར་སྤྲད་དེ། དེ་ཕྱིན་ནས་ད་ཁོ་རང་ཚོ་ཆ་རྐྱེན་གཙོ་བོ་དེ་ག་རེ་ལབ་ན། ད་དང་པོ་དེ་ང་ཚོ་ཚན་པས་ད་ཅིག་ང་ཚོ་འཚང་སྙན་ཕུལ་བ་རེད། འཚང་སྙན་ཕུལ་བ་ནང་བཞིན་ད་ཁོ་རང་ཚོ་གཉིས་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ཞིག་འགྲོ་དགོས་བྱེད་ཀྱི་རེད། དེ་ཕྱིན་ནས་དངོས་སུ་ད་ཅིག་གཞན་པ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་འགྲོ་མི། ང་ཚོ་སྦྱོང་བརྡར་དེ་འདྲ་ཁྱེར་འགྲོ་མི་དངུལ་ཐད་ཀར་དགོས་ཡོད་ལབ་དེ། ད་ལྟའི་ཆ་ལ་ང་ཚོ་དེ་འདྲའི་གི་མར་ཁ་ཐུག་སྤྲད་དེ་འདྲ་ངས་བཟོས་ཡོད་མ་རེད། ང་ཚོ་དེ་ག་ཅི་ན་ཁོ་རང་ཚོ་ད་ཅིག་མ་འོངས་པ་ཡག་པོ་ཡོང་ཡ་ཆེད། ཁོ་རང་ཚོ་རང་ཡག་པོ་ཡོང་ཡ་ཆེད་དུ་ལ་ང་ཚོ་གི་དེ་འདྲ་བརྒྱུད་ནས་ང་ཚོ་སྤྲད་ཡ་ཆེད་བཟོས་རེད་ཟེར་ཞུ་ཡ་ཡིན། ནས་འདི་སྤྲད་ཡ་ལ་ང་ཚོ་ཅིག་བང་རིམ་བཞིན་མང་པོ་ཞུ་རེད། ད་ཁོ་རང་ཚོ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་འགྲོ་ཚར་བའི་རྗེས་ལ་འཆར་གཞི་ཞིབ་ཚགས་པོ་བཟོ་རྒྱུ་ཅིག་ད་དེ་ང་ཚོ་ཡར་ཕུལ་བྱས། ང་ཚོ་དེ་ལ་འཆར་གཞི་ད་ཁོ་རང་ཚོ་ནང་ཁུལ་ལ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་འགྲོ་མཁན་འདི་ནང་ལོགས་ལ་ཨ་ནི་འཆར་གཞི་འགྲན་བསྡུར་བྱས་བྱས། གང་ལྟར་འཆར་གཞི་འགྲན་བསྡུར་བྱེད་པ་གཞི་བཟུང་བྱས་བྱས། ད་འགོ་པ་རྣམ་པ་གི་ཐག་གཅོད་གཞི་བཟུང་བྱས་བྱས། ཁོ་རང་ཚོ་རང་ལ་ད་ཅིག་མེ་ལེ་ས་རྟགས་ཟེར། ང་ཚོ་མའིལ་སི་ཊོན་ལབ་རེད་བ། འདི་གཞི་བཟུང་བྱས་བྱས་ཨ་ནི་ཁོ་རང་ཚོ་ལ་ད་ཅིག་དངུལ་སྤྲད་བྱས། དངུལ་མར་བཏང་ཡ་ཡིན་པ་འདྲ་བྱས་ན་རེད། ཁོ་རང་ཚོ་ཚོང་ལས་ཀྱི་འཆར་གཞི་འདི་ཡོད་རྒྱུ་འདི་འགྲུབ་པ་འདྲ་བྱས་ན་ང་ཚོ་དངུལ་འདི་ག་སྤྲད་ཡིན། དེ་འདྲ་བྱས་མེ་ལེ་ས་རྟགས་གཞི་བཟུང་བྱས་བྱས་དངུལ་འདི་མར་དངུལ་འབོར་འདི་མར་སྤྲད་ཀྱི་དེ་འདྲ་ཞིག་བཟོས་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་ནོར་བཟང་ལགས། ད་ལྟ་གོང་དུ་ཁྱེད་རང་གིས་ད་ཅིག་ལན་ནང་ལོགས་ལ་ཡ་ཅིག་བལྟས་པ་འདྲ་བྱས་ན། ད་ལྟའི་གི་ད་སློབ་ཕྲུག་ཚོ་ལ་ཡ་ད་ཚོང་ལས་ཀྱི་གོ་རྟོགས་སྤེལ་ཡ་འདི་ད་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་ད་ལྟ་ཁྱེད་རང་གིས་འགྲེལ་བཤད་བརྒྱབ་པའི་ཨེན་ཊར་པི་ནོར་ཟེར་ཡ་ཚིག་འདི་ཁོ་རང་ཅིག་གི་ཚོང་གཅིག་པུ་མིན་པ་ཅིག་ནམ་རྒྱུན་ལས་ཀ་ག་རེ་བྱས་ནས་ད་ཅིག་མཁས་པོ་དང་ཅིག་ཚགས་ཚུད་པོ་བྱས་འདི་འདྲའི་སྐོར་ཅིག་འགྲེལ་བཤད་བསྐྱོན་གནང་སོང་། ད་འདི་ཟེར་དུས་ད་ཅིག་སློབ་ཕྲུག་ཚོ་ལ་ད་ཅིག་ད་ལྟ་ཚོང་ལས་ཀྱི་ད་ཅིག་གོ་རྟོགས་སྤེལ་ཡ་འདི་ད་ཅིག་གལ་ཆེན་པོ་ཞེ་པོ་ངས་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ད་ཡིན་པ་ཡིན་ནའི་ད་སོ་སོ་ས་གནས་ལ་ཡ་དངོས་སུ་ཕ་གི་ལ་ཡ་སྦྱོང་བརྡར་སྤྲད་ག་དེ་འདྲའི་འགྲོ་བའི་སྐབས་སུ་ལ་སློབ་ཕྲུག་གི་དོ་སྣང་དང་ཅིག་དབྱིངས་འདི་ག་འདྲ་ཅིག་སྟོན་གྱི་འདུག་ལས་གཞི་འདི་ཐོག་ལ་ཡ། ཨ་ནི་ད་ཅིག་རྣམ་པ་ཚོའི་ལས་གཞི་འདིའི་བརྒྱུད་ནས་ད་ཅིག་སློབ་ཕྲུག་ཚོ་ལ་ཡ་ད་མཐུན་འགྱུར་མ་ཟེར་ན་མཐུན་རྐྱེན་ག་རེ་ག་རེ་བསྐྲུན་དགོས་དེ་ཅིག་སྐོར་གསུངས་ན། ད་ཉེ་ཆར་ད་ལྟ་དེ་མོན་གྷོ་TCS་ལ་འགྲོ་བའི་སྐབས་ལ་ད་ང་ཚོ་གི་དེ་ཀི་ལབ་དེ་ད་འགོ་བཙུགས་རེད། འགོ་བཙུགས་ནས་ད་སེ་ཤན་དང་པོ་དེ་ཚོགས་པའི་སྐབས་ལ་ང་ཕ་གིར་ཡོད་རེད་བ། ད་སེ་ཤན་དེ་ཚོགས་པའི་སྐབས་ལ་ང་ཚོ་གི་དེ་འདི་ཨེག་ཊི་བི་ཊི་ལབ་ནས་ད་ཅིག་བྱས་རེད། སློབ་ཕྲུག་དེ་ཚོ་ལ་ད་ང་ཚོ་གི་ད་འཆར་གཞི་དེ་འདྲ་འགྲོ་རེད། ད་ང་ཚོ་ལས་གཞི་འདི་ཡི་རེད་བ། ཨ་ནི་དམིགས་ཡུལ་གྱི་དེ་འདྲ་འགྲོ་རེད། ཨ་ནི་ཁྱོད་རང་ཚོ་ད་ལས་གཞི་འདི་ནས་ག་རེ་ག་ལབ་དགོས་རེད། ག་རེ་དགོས་ཡོད་ད་ལས་གཞི་འདི་ནས་རེད་བ། ག་རེ་ག་ཚོད་ཕན་ཐོགས་ས་རེད། ཁྱོད་རང་བསམ་ཚུལ་ག་རེ་རེད། དེ་སློབ་ཕྲུག་ནས་སྐད་ཆ་དྲིས་དུས་སློབ་ཕྲུག་ཁོ་རང་ཚོ་གི་ད་ཁོ་རང་ཚོ་བསམ་ཚུལ་དེ་ད་ད་ལྟ་བར་དུ་ང་ཚོའི་སློབ་གྲྭ་གི་འགྲོ་སྟངས་ཅིག་ཡོད་རེད། ད་འཛིན་གྲྭ་ཁྲིད་སྟངས་ཅིག་ཡོད་རེད། རྒྱང་ནས་དགེ་རྒན་གྱིས་མར་ཅིག་འཛིན་གྲྭ་འདུག་སེ་ཁྲིད་བྱས་མར་སློབ་ཕྲུག་ཚང་མ་ཆུ་ཚོད་གཅིག་སྐར་མ་45འཛིན་གྲྭ་ནང་འདུག་སེ་བསྡད་དུས་རྦད་དེ་ག་རེ་ཉོབ་ཏོ་ཞེ་པོ་ཆགས་འགྲོ་གི་འདུག་དེ་ལབ་དུས་དེང་སང་གི་ད་སློབ་ཚན་ཁྲིད་སྟངས་ད་འདྲ་མི་འདྲ་མང་པོ་སླེབས་ཀྱི་ཡོད་རེད་འཛམ་གླིང་འདི་ནང་ལ། དེ་སྐོར་ལ་གོ་དུས་ད་ང་ཚོ་གི་ད་ལྟ་ལས་གཞི་འདི་ཨེན་ཊར་པི་རི་ནར་ཤིབ་ཀྱི་Student Entrepreneurship Club་ལབ་དུས་སློབ་གྲྭ་ནང་ལ་གལ་སྲིད་འགོ་བཙུགས་པ་ཡིན་ན་ཨ་ནི་སློབ་ཕྲུག་གི་ད་པར་ཊི་སི་པེ་ཤན་མང་ག་ཚོད་མང་པོ་ཡོད་ཐུབ་ན་བྱེད་ཐུབ་ན་རོ། འཛུལ་ཞུགས་ལའང་། ཨོ། དེ་གམ་གྱི་མང་ཕན་ཐོགས་ས་རེད། སློབ་ཕྲུག་ཁོ་རང་ལ་གི་དེ་གམ་གྱི་དབྱིངས་དེ་སླེབས་ས་རེད་རོ། སློབ་ཕྲུག་ཁོ་རང་གི་ཨ་ནི་དེ་དང་མཉམ་པོ་ཨ་ནི་སློབ་ཕྲུག་ཁ་ཤས་ཀྱི་ཡིན་ན་ང་ཚོའི་འཛིན་གྲྭ་གཅིག་པུ་ཞིག་ནང་ལ་ག་ཅིག་ནས་དེ་སློབ་ཚན་སྦྱང་དགོས་རེད། ཕྱི་ལོགས་འགྲོ་ན་འགྲིག་གི་རེད། ཡིན་གཅིག་མིན་འཛིན་གྲྭ་རང་དེ་བསྡད་ཡོད་མ་རེད། དེ་འདྲའི་གི་ད་བསམ་ཚུལ་དེ་ཚོ་ཁོ་རང་ཚོ་སློབ་ཕྲུག་དེ་ང་ཚོ་ཚུར་བཤད་ཡོང་དུས་ད། ནམ་སང་ཁོ་རང་སློབ་ཕྲུག་དངོས་གནས་དོ་སྣང་སྤྲད་ཀྱི་འདུག་ས་དེ་ལས་གཞི་དེ་ལ། དབྱིངས་ཁོ་རང་དབྱིངས་འདུག་དེ་འདྲའི་བསམ་བསམ་དེ་འདྲ་དོ་སྣང་བྱུང་སོང་། ང་དེ་འདྲ་CST་མོན་གྷོ་འགྲོ་བའི་སྐབས་ལ། ད་ལོ་གཅིག་དེ་ནང་ལ་ད་ང་ཚོ་གི་ད་འདུག་ཀི་ལབ་སེ་ཤན་འདུག་གཅིག་པུ་ཞིག་མེད་པ་བྱས་ནས་ཐེངས་གཅིག་ང་ཚོ་གི་ད་ཁོ་རང་གི་ད་རྡ་རམ་ས་ལ་དེ་དེང་བོད་ཁྱིམ་འདི་ན་ང་ཚོ་རྡ་རམ་ས་ལ་ནང་ལོགས་ལ་གཡས་གཡོན་དེ་ལ་ནི་ཚོང་པ་ཚོང་རྒྱག་མཁན་ཅིག་ཡིན་ན་རེད། ཁོ་རང་གི་ད་ཚོང་རྒྱག་སྟངས་འདི་ག་འདི་ག་འདི་པ་དེ་ལ་ཚར་གཅིག་སློབ་ཕྲུག་ཚང་མ་འདུག་ཁྲིད་དེ་ཁྲིད་ཐུབ་ཡ་གི་དེ་འདྲའི་གི་དམིགས་ཡུལ་དུ་ཡོད་རེད། ཨ་ནི་མོན་གྷོ་ལ་ན་མོན་གྷོ་དང་ཧུབ་ལི་གི་གཡས་གཡོན་དེ་ལ་ཨ་ནི་དེ་འདྲའི་གི་ཚོགས་པ་ཅིག་ཡིན་ན་རེད། ཨ་ནི་ཚོང་རྒྱག་མཁན་དེ་རེད། ཚོང་རྒྱག་མཁན་ཅིག་ཡིན་ན་རེད། ཁོང་ཚོའི་རྩ་ལ་འདུག་ཁྲིད་བྱས་ནི་ཁོང་ཚོའི་ཚོང་ག་འདི་རྒྱག་གི་འདུག་རྦད་དེ་ཁ་ཡོད་ལོ་ཡོད་operations, day to day operations ལ་ག་འདི་བྱེད་ཀྱི་འདུག་དེ་ཚང་མ་གི་ད་ཉམས་མྱོང་འདྲ་བོ་ཞིག་ལེན་ཡ་ད་དེ་འདྲའི་གི་དམིགས་ཡུལ་དེ་ཆ་ཤས་ཡོད་རེད། ལྟ་བུ་དེ་འདྲ་འགྲོ་རེད་དང་། དེ་ནས་ད་དབང་རྒྱལ་ལགས་ད་ཅིག་རྣམ་པ་ཚོས་ད་ལས་གཞི་འདིའི་བརྒྱུད་ནས་ད་ལྟ་གོང་དུ་ཅིག་མ་དངུལ་མཐུན་འགྱུར་གནང་ཡ་ད་ལྟ་དེ་འདྲའི་གི་འདི་ཅིག་གསུངས་སོང་། ད་ད་ལྟ་བར་དུ་ ད་ཅིག་གི་ལས་གཞི་འདིའི་བརྒྱུད་ནས་ད་ཚོང་པ་ག་ཚོད་ཅིག་ལ་ད་ཅིག་གི་སོ་སོའི་གི་ཚོང་ལས་འགོ་བཙུགས་ཐུབ་པ་གི་དེ་འདྲའི་གི་རྣམ་པ་ཚོས་གི་ད་ཅིག་ག་ལབ་དགོས་རེད། མཐུན་འགྱུར་གནང་ཐུབ་ཡོད་རེད། སྤྱིར་བཏང་ང་ཚོ་ད་ལྟའི་ཆ་ལ་མ་དངུལ་མཐུན་འགྱུར་སྤྲོད་ཡས་དེ་གང་ལྟར་ཚོང་པ་11་ལ་ང་ཚོ་མ་དངུལ་མཐུན་འགྱུར་སྤྲོད་ཡས་བྱུང་བ་རེད། ད་འདིའི་ནང་ལོགས་ལ་གང་ལྟར་ཚོང་པ་བདུན་ཞིག་ང་ཚོ་ཧྲ་ཏག་ཏག་ཡག་པོ་བྱུང་ཡོད་ཟེར་ནས་ཞུ་ཡས་ཡིན། ཚོང་པ་བདུན་ཞིག་ཡག་པོ་བྱུང་ཡོད། ད་ཚོང་པ་བཞི་འདི་ད་ཁོ་རང་ཚོ་སྤྱིར་བཏང་ང་ཚོ་དཀའ་ངལ་ད་ཚོང་རྒྱག་ཡ་ལ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་ཅིག་ཚོང་པ་དཔེ་ཆ་བཞག་པ་ཞིག་ན་ང་ཚོ་གི་མོན་གྷོ་ལ་གང་ལྟར་ང་ཚོ་ཆུ་འདི་ང་ཚོ་ཨིན་ཇི་ཐོག་ནས་ package drinking water ལབ་ཡོད། ང་ཚོ་ཆུ་སྒང་ལ་ང་ཚོ་མ་གི་དེ་འདྲའི་བཟོ་གྲྭ་ཞིག་ང་ཚོ་ཁོ་རང་ཚོ་ད་ཅིག་སྔོན་ནས་འགྲོ་བསྡད་ཡོད་རེད་ལ། ད་ཡིན་ནའི་ང་ཚོ་ངའི་མཐུན་འགྱུར་དེ་འདི་སྒང་ལ་ད་ཅིག་ཁོ་རང་ཚོ་སྦྱོང་བརྡར་བྱས་དང་དེ་འདྲའི་མཐུན་འགྱུར་བསྐྲུན་འདུག་ད་ཡིན་ནའི་ཁོ་རང་ཚོ་དམིགས་བསལ་གྱི་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་རེད་ལབ་ན། ད་ལྟའི་ཆ་ལ་ཚོང་ལས་དེབ་སྐྱེལ་བྱེད་ཡ་ལ་དཀའ་ངལ་མི་འདུག་ཡིན་ནའི་ཁྲིམས་ཐོག་ནས་ད་ཅིག་རྒྱ་གར་གཞུང་གི་ཆུ་དེ་ཕྱི་ལོགས་ལ་བཙོང་ཆོག་ཡ་གི་ད་ཅིག་ཁོ་རང་ཚོ་ལའི་སེན་སི་ལབ་ཀྱི་རེད་པ། ད་ཚོ་ཨིན་སྐད་ཐོག་ནས་ཞུ་ན་ལའི་སེན་སི་ལབ་ཀྱི་རེད། ད་འདི་ལའི་སེན་སི་གི་དེ་ཆོག་མཆན་དེ་ཚོ་རག་ཁག་པོ་ཞིག་འདུག་རྒྱ་གར་གཞུང་གིས་ཁོ་རང་ཚོ་ངོས་ནས་ད་ཅིག་ཡང་མ་བརྟག་དཔྱད་མི་འདྲ་བ་ཁག་མང་པོ་ཞིག་བྱེད་དགོས་འདུག་ག་ལ། འདི་ནང་ལ་དངུལ་འབོར་ཞིག་ཤུགས་ཆེན་པོ་ཞེ་པོ་ཞིག་སྤྲད་དགོས་འདུག་ལ། ཁོ་རང་ཚོ་འདི་ཆོག་མཆན་ཅིག་ཞུ་ཡ་ལ་དུས་ཚོད་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་འགོར་གྱི་འདུག་འདི་བྱས་ནས་ད་ལྟའི་ཆ་ལ་ད་ཁོ་རང་ཚོ་ཆ་བཞག་པ་འདྲ་ཞིག་ན་ཅིག་ཚོང་ལས་འདི་ད་འགོ་བཙུགས་ཡ་ཡག་པོ་བྱུང་ཡོད་རེད་ལ། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ཅིག་ལ་ངོས་འཛིན་བྱས་བྱས་གང་ལྟར་དེ་འདྲ་ཞིག་དཀའ་ངལ་འཕྲད་ཡ་ཞིག་ངོས་འཛིན་བྱས་བྱས་འདི་སྒང་ལ་ང་ཚོ་ཅིག་དཀའ་ལས་མུ་མཐུད་ནས་རྒྱག་བསྡད་དགོས་རེད་ཟེར་ནས་ཞུ་ཡ་ཡིན། དེ་གཞན་པ་ཚོང་པ་མང་ཆེ་བ་རེད་ཅིག་ཚོང་པ་གཅིག་གཉིས་ཅིག་རེ་ཟུང་ཅིག་ཁོ་རང་ཚོ་གི་དངུལ་འབོར་འདི་ཚོང་ནང་ལ་མ་འཛུགས་བྱས་འདི་ཤུགས་ཆེ་དྲགས་བྱས། ད་འདི་སྒང་ལ་མ་འཛུགས་ད་ལྟའི་ཆ་ལ་རག་རྒྱུ་འདི་འདང་ངེས་ཤིན་པ་ཞིག་མི་འདུག་ག་ལ། ད་འདི་འདྲའི་ཞིག་སྒང་ལ་དཀའ་ངལ་ཞིག་འཕྲད་ནས་ཚོང་པ་ཁ་ཤས་གཉིས་ཤིག་ད་འདི་འདྲའི་ཞིག་ཞུས་ཡོད་ཟེར་ནས་ཞུ་ཡ་ཡིན། གཞན་པ་རུ་ཆ་ང་ཚོ་མང་ཆེ་བ་རེད་ཚོང་པ་ཧྲ་ཏག་ཏག་བྱེད་དགོས་རེད་ལ། ད་ཁོ་རང་ཚོ་ཅིག་ཡར་ཐོན་ཚོང་པ་མ་འོངས་པ་ང་ཚོ་ཚོང་པ་དེ་ཚོའི་གྲངས་ཅིག་ཕྱི་ཁ་ཁྲོམ་རའི་ནང་ལ་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལ་ཡིན་པ་རེད། ད་ཅིག་ཕྱི་ལོགས་རྒྱ་གར་ཕྱི་ལོགས་ལ་ཡིན་པ་འདྲ་བྱས་ནས་ཁོ་རང་ཚོ་ལ་ཅིག་འགྲན་བསྡུར་བྱེད་ཐུབ་ཡ་གི་ང་ཚོ་ཚོང་པ་ཞིག་བསྐྲུན་ཐབས་བྱས་ཏེ་ང་ཚོ་དམིགས་ཡུལ་དེ་འདྲ་ཞིག་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་ནོར་བཟང་ལགས་ད་ཅིག་གི་ད་ལྟ་ Student Entrepreneurship Club ཟེར་ཡ་ཅིག་ཡོད་རེད་པ། ད་ཅིག་སློབ་ཕྲུག་གི་ད་ཚོང་ལས་ཀྱི་རུ་ཚོགས་ཟེར་ཡ་འདི་ད་ལྟ་ད་སློབ་གྲྭ་ཁ་ཤས་ཤིག་ནང་ལ་བཙུགས་ད་ལྟ་བཙུགས་ཚར་འདུག་དཔེར་ན་ཆ་རྡ་སྟེང་བོད་ཁྱིམ་རེད། ད་མོན་གྷོ་ད་ལྟ་CST སློབ་གྲྭ་རེད། དེ་ལ་བཙུགས་ཚར་འདུག་ད་ཡིན་ནའི་སློབ་གྲྭ་གཞན་པ་མང་པོ་ཞིག་ཡོད་རེད་པ། དེ་ཚོའི་ནང་ལོགས་ལ་ཡ་དེ་འདྲའི་བཙུགས་ཐུབ་ཡས་ཀྱི་རྣམ་པ་ཚོས་ཅིག་གི་མ་འོངས་པ་འབད་བརྩོན་དེ་འདྲ་ག་གནང་ཡས་ཀྱི་འཆར་གཞི་ཡོད་པ་ཡིན་ན་ག་འདྲ་ཡིན་ན་དེའི་ཐོག་ལ་ཡ། རེད། དམིགས་ཡུལ་ད་ང་ཚོས་ད་ལྟའི་ཆ་ལ་སློབ་ཕྲུག་ད་70་ལྷག་ཞིག་ང་ཚོ་བོད་པའི་སློབ་གྲྭ་ཡོད་རེད། བཙུགས་ཡ་ད་70་ལྷག་ཚང་མ་ནང་ལ་ད་བཙུགས་ཡ་གི་དམིགས་ཡུལ་འདྲ་ཡོད་རེད། དེ་ནས་ད་ང་ཚོས་འགོ་བཙུགས་ཡ་དེ་དང་པོ་ད་འཛིན་གྲྭ་12་རང་ནས་འགོ་བཙུགས་རེད། ད་འཛིན་གྲྭ་11 12་ད་ཀོ་མར་སི་རང་སི་ཊི་རིམ་ལེན་མཁན་ཅིག་ཡོད་རེད་པ། ཁོ་རང་ཚོ་ལ་ཨ་ནི་ད་ལྟའི་ཆ་ལ་རྒྱ་གར་ནང་ལ་འདི་འདྲ་སློབ་གྲྭ་ལྔ་འདུག་སོ་དེ་ལྔ་དེ་ནང་ལ་ད་ལྟ་ང་ཚོས་ཀྱི་ད་བཙུགས་ཡ་གི་འདུག་སེ་འགོ་བཙུགས་རེད། ད་ད་ལོ་ཡིན་ན་ཀོ་མར་སི་དེ་ད་རྡ་སྟེང་བོད་ཁྱིམ་ལ་ཡོད་རེད་པ། ཨ་ནི་CST ནང་ནི་ད་ལྟ་མོན་གྷོ་ལ་འདུག་ད་ལོ་མཇུག་མ་ད་ལྟ་སྦེལ་ཀོབ་ལ་ཨ་ནི་བོད་ཁྱིམ་དེ་སྦེལ་ཀོབ་ལ་འགྲོ་འདུག་འཛིན་གྲྭ་11 12་ཕ་གི་ལ་འགྲོ་འགྲོ་གི་ཡོད་རེད་པ། འདུག་སེ་ད་འགོ་བཙུགས་ཡ་རེད། ང་ཚོས་ད་འཆར་གཞི་ད་དང་པོ་ཉིད་ལ་ཀོ་མར་སི་སློབ་གྲྭ་ལྔ་དེ་ལ་འདུག་སེ་བཙུགས་ཡ་བྱས། དེ་ནས་ག་ལེ་ག་ལེ་འཛིན་གྲྭ་11 12་ཡོད་ཚང་མ་དེ་ལ་འདུག་སེ་བྱས། དེ་ནས་ག་ལེ་ག་ལེ་ད་རྦད་དེ་སློབ་ཕྲུག་འཛིན་གྲྭ་11 12་གཅིག་པུ་ཞིག་མིན་པ་བྱས། ཨ་ནི་བརྒྱད་པ་དགུ་པ་10་པ་ལ་འདུག་སེ་ཀི་ལབ་ནང་ལ་ད་འདི་འདྲ་གི་ད་འཛིན་གྲྭ་བརྒྱད་པ་དགུ་པ་10་པའི་གི་སློབ་གྲྭའི་ནང་ལ་ཀི་ལབ་དེ་བཙུགས་ཡ་གི་དམིགས་ཡུལ་འཆར་གཞི་འདྲ་ཡོད་རེད། ལགས་སོ། ད་འདི་ནས་ད་ནོར་བཟང་ལགས་ད་སྤྱིར་བཏང་ནས་ཅིག་གི་ད་ལྟ་ད་Student Entrepreneurship Club བཙུགས་ཡ་འདི་གི་ད་ཅིག་དམིགས་ཡུལ་འགྲུབ་ཡས་ལ་ཁོ་ལོ་གཅིག་གི་ནང་ལ་འགྲུབ་ཐུབ་ཡ་དེ་འདྲ་གང་ཡང་མ་རེད་པ། དེ་གཅིག་ཁོ་དུས་ཚོད་རིང་པོ་ཅིག་འགྲོ་དགོས་ཀྱི་རེད། ད་དེ་ཡིན་དུས་ད་སོ་སོ་དངོས་སུ་འདི་ནང་ལོགས་ལ་ཡ་ལས་ཀ་བྱེད་ཀྱི་ཡོད་དུས་སོ་སོའི་ངོས་ནས་ལས་གཞི་འདིའི་བརྒྱུད་ནས་ད་མ་འོངས་པར་རེ་བ་ག་འདྲ་འདྲ་བྱེད་ཀྱི་ཡོད། འབྲས་བུ་ག་འདྲ་འདྲ་ཅིག་ཐོན་གྱི་རེད་བསམ་པའི་སོ་སོའི་རེ་བ་ག་འདྲ་འདྲ་བྱེད་ཀྱི་ཡོད། ད་འདི་བྱེད་དུས་ང་ཚོས་ལས་གཞི་འདི་གི་ད་དམིགས་བསལ་གྱི་སློབ་ཕྲུག་རང་ལ་བྱེད་དུས་ང་ཚོས་ད་དེ་འདྲ་གི་འཆར་གཞི་དེ་རྦད་དེ་ཚགས་ཚུད་པོ་ཞིག་དང་རྦད་དེ་སྤུས་དག་པོ་ཞིག་བཟོ་དགོས་དུས་ང་ཚོས་ཀྱི་ད་དང་པོ་འགོ་བཙུགས་པའི་སྐབས་ལ་ད་ཨ་རི་ནས་ University of Maryland གི་ཚོང་རང་གི་entrepreneurship རང་གི་ད་སློབ་ཕྲུག་བཞི་རྦད་དེ་entrepreneur ད་ཚོང་གི་ཉམས་མྱོང་ཡོད་མཁན་དེ་འདྲ་བཞི་ཚུར་གདན་འདྲེན་ཞུས་རེད། ཨ་ནི་ཁོ་རང་ཚོ་མཉམ་པོ་University of Maryland གི་དགེ་རྒན་རྒན་ལགས་གཉིས་ཀྱིས་འདུག་སེ་མར་གདན་འདྲེན་ཞུས་རེད། ཁོ་རང་ཚོ་ཚུར་རྦད་དེ་རྡ་རམ་ས་ལ་རང་ལ་ཕེབས་བྱས་ཨ་ནི་སློབ་གྲྭའི་སློབ་ཕྲུག་ནང་ལ་ཁོ་རང་ཚོ་མཉམ་པོ་བཀའ་མོལ་གནང་། ཨ་ནི་སློབ་གྲྭའི་གི་སློབ་སྤྱི་བྱས། དེ་ནས་སློབ་གྲྭའི་ནང་གི་དགེ་རྒན་བྱས། དེ་ནས་རྡ་རམ་ས་ལ་ཡོད་ཡོད་ལ་ང་ཚོ་གི་ཚོང་པ་དེ་འདྲའི་མཉམ་པོ་གི་བཀའ་མོལ་གནང་བྱས། ཨ་ནི་ཁོ་རང་ཚོ་གི་ད་འཆར་གཞི་དེ་ད་ང་ཚོ་གལ་སྲིད་བོད་པའི་སློབ་ཕྲུག་ལ་ཅིག་entrepreneurship རེད། entrepreneur སྒང་ལ་འཛིན་གྲྭ་འདྲ་བོ་ཅིག་ཁྲིད་དགོས་ཡོད་ན་ག་འདྲས་འཆར་གཞི་ག་འདྲས་བཟོ་ག་འདྲས་ཁྲིད་དགོས་ན་འདུག་བྱས་ནས་བཟོས་རེད། དེ་བཟོས་དུས་ཁོ་རང་ཚོ་གི་ད་འཆར་གཞི་ནང་ལ་དེ་འདྲ་འདྲ་བོ་ཅིག་བྲིས་ཤག་ཨ་རི་འདྲ་བོ་ཡིན་ན་ད་ད་ལྟའི་ཆ་ལ་ཨ་རི་ད་རྦད་economy ནི་ད་ཤུགས་ཆེ་ཤོས་སྟོབས་ཆེ་ཤོས་གཅིག་རེད་རོ། ཁོ་རང་ཚོ་ཨ་རི་ནང་ལ་ད་ལྟའི་ཆ་ལ་རྦད་དེ་75%་ལྷག་ཅིག་སློབ་གྲྭ་ནང་ལ་entrepreneur གི་སློབ་ཚན་ཁྲིད་ཀྱི་འདུག་ཁྲིད་ཀྱི་ཡོད་རེད། འགོ་བཙུགས་ཡས་དེ་ས་རྦད་ ལོ་70ལོ་ནས་ལོ་70ནས་ཁོ་རང་འགོ་བཙུགས་ཚར་ཤག་ཁོང་ཚོས། ཡུ་རོབ་ནང་ལ་བལྟས་པ་ནས་ཡུ་རོབ་ནང་ལ་རྦད་དེ་གཞུང་ཁོ་རང་གི་entrepreneurship སློབ་ཚན་འདི་ཡིན་གཅིག་མིན་གཅིག་སློབ་གྲྭ་ནང་ཁྲིད་དགོས་ཡོད། ད་ཨ་ནི་ང་ཚོ་ད་ལྟ་ཨེ་ཤ་ཡ་ནང་ལ་བལྟས་པ་ཡིན་ན་ཀོ་རི་ཡ་ཡིན་ན་རེད། ཇ་པན་ཡིན་ན་རེད། སིང་ག་པུར་འགྲོ་ཡིན་ན་རྒྱལ་ཁབ་དཔེ་ཆུང་ཆུང་རེད། ཡིན་ནའི་གི་དཔེ་ཁོ་རང་ཚོ་རང་བཙན་ཐོབ་ནས་ས་1960s ནས་ཁོ་རང་60ནས་ཁོ་རང་ག་ལབ་དགོས་རེད། entrepreneurship དང་entrepreneurship གི་སློབ་སྦྱོང་ལ་དཔེ་དོ་སྣང་ཤུགས་ཆེན་པོ་སྤྲད་ནས་ད་ད་ལྟའི་ཆ་ལ་གནས་སྟངས་ལྟར་ན། རྒྱ་གར་ལ་ནི་ཚོང་དང་དཔལ་འབྱོར་ཐོག་ནས་རྒྱ་གར་ལ་དཔེ་གནས་སྟངས་ཤུགས་ཆེ་དེ་ཡག་རེད། སིང་ག་པུར། ད་དེ་ཚང་མ་ལྟ་དུས་སློབ་གྲྭའི་ནང་ལ་ད་སློབ་ཕྲུག་ལ་entrepreneurship སློབ་སྦྱོང་དེ་དཔེ་གལ་ཆེན་པོ་རེད་ཤག་ཆུང་ཆུང་ནས་སྤྲད། དཔེ་ཆུང་ཆུང་ནས་སྤྲད་ཐུབ་ཡ་དེ་རེད་བ། དཔེ་གལ་ཆེན་པོ་རེད་ཤག་ཨ་ནི་མ་འོངས་པ་གི་གལ་སྲིད་སློབ་སྦྱོང་དེ་ད་ལྟ་ནས་སྤྲད་པ་ཡིན་ན་མ་འོངས་པ་ཏན་ཏན་ཁོ་རང་སྤྱི་ཚོགས་ནང་ཕན་ཐོགས་ཡ་དང་entrepreneur མང་ང་འགྲོ་ཡ་དང་ནི་བསམ་བློ་བཏང་སྟངས་སྤྱི་བཏང་སྤྱི་ཚོགས་ཀྱི་མི་མང་ཚང་མ་བསམ་བློ་བཏང་སྟངས་སྐོར་དཔེ་འགྱུར་བ་ཐོན་ཡ་དང་དེ་འདྲའི་གི་དམིགས་ཡུལ་ཤུགས་ཆེན་པོ་ཞིག་ཡོད་བསམ་གི་འདུག་ལས་གཞི་འདི་ལ་ང་རང་གི་དཔེ་སྒེར་གྱི་བསམ་བློ་བཏང་བ་ནས་དངོས་གནས་ཁོ་རང་ལས་གཞི་དེ་འདྲའི་གི་ད་ལོ་50ནང་ལ་འདི་གི་གྲུབ་འབྲས་དང་ད་ག་རེ་འདི་གི་ཁ་ཡོད་ལག་ཡོད་ཕན་ཐོགས་ཡ་ཅིག་ཡོང་གི་རེད་བསམ་གི་འདུག་ལགས་སོ། ད་འདི་ནས་མཐའ་མ་འདི་ལ་ད་བསྟན་འཛིན་དབང་རྒྱལ་ལགས་ད་ཅིག་གི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་འདི་གི་ད་ཅིག་གི་ད་ལྟའི་ཆ་སྤྱི་ཡོངས་ནས་བཤད་པ་རེད་ན་ད་མ་འོངས་པ་ད་ཅིག་གི་རྣམ་པ་ཚོས་ཀྱི་ལས་འཆར་འདི་འདྲའི་དམིགས་བསལ་གྱི་བང་བསྒྲིགས་ཡོད་ན། ནའོ། སྤྱིར་བཏང་ང་ཚོ་ད་ཅིག་དེ་སྔོན་ལ་ང་ཚོ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་ལས་འཆར་ཁག་མི་འདྲ་བ་གསུམ་ཞིག་འགྲོ་གི་རེད། ད་ཡག་དེ་ཅིག་ཚགས་ཚུད་པོ་བྱས་ཡག་ཐག་ཆོད་འགྲོ་བསྡད་ཡོད་རེད་ཟེར་ནས་ཞུ་ཡིན། ད་ཡིན་ནའི་མ་འོངས་པ་ང་ཚོ་ཅིག་ལས་འཆར་གལ་ཆེ་ཤོས་ཅིག་ཨ་ནི་འདི་སླེབས་ཀྱི་ཡོད། སྤྱིར་བཏང་ང་ཚོ་ཅིག་མ་དངུལ་ད་ཅིག་བུན་གཡར་བུ་ལོན་ཡོད་སྤྲད་ཞུ་རོགས། སྐྱེད་མེད་བུན་གཡར་སྐྱེད་མེད་ཟེར་ཏེ་སྐྱེད་ཉུང་བུན་གཡར་ཟེར། ག་ནས་སྐྱེད་ཀ་ཉུང་ཉུང་ཞིག་ག་ལ་བུ་ལོན་གཡར་རེད་དེ། སྤྱིར་བཏང་ང་ཚོ་དེ་སྔོན་ལ་ང་ཚོ་གཞིས་ཆགས་ཁག་ལ་ས་གནས་གཞིས་ཆགས་ཁག་ལ་ག་དུས་འགྲོ་བ་འདྲ་ཞིག་ན་ང་ཚོ་ཅིག་ལས་གཞི་དེ་མར་གོ་རྟོགས་སྤེལ་ག་འགྲོ་གི་ཡོད་ན་རེད། དེ་འདྲའི་ག་དུས་འགྲོ་བ་འདྲ་ཞིག་ན་ང་ཚོ་མི་མང་ངོས་ནས་དྲི་བ་གཙོ་བོ་འདི་ད་ཅིག་དཔལ་འབྱོར་ལས་ཁུངས་དང་བོད་མིའི་སྒྲིག་འཛུགས་དང་དཔལ་འབྱོར་ལས་ཁུངས་ངོས་ནས་སྐྱེད་མེད་བུན་གཡར་སྐྱེད་ཀ་མེད་རྒྱུ་ད་ཅིག་བུ་ལོན་གཡར་གྱི་རེད། ཡང་ཁ་ཤས་ཀྱིས་སྐྱེད་ཀ་སྤྲད་དགོས་ང་ཚོ་བུ་ལོན་གཡར་རོགས་བྱེད། ཁ་ཤས་ཀྱིས་ཚོང་ལ་མ་འཛུགས་བྱས་ཆེད་དུ་ལ་ང་ཚོ་འདི་འདྲའི་དངུལ་སྤྲད་རོགས་བྱེད་ཟེར་ནས་ད་འདི་འདྲའི་གང་ལྟར་བབས་ཡ་དེ་མར་དངུལ་སྒང་ལ་བབས་ཀྱི་འདུག་ག་ལ། ད་འདི་འདྲའི་ཞིག་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་དུས་ག་ལ་ང་ཚོ་ད་ཅིག་བོད་མིའི་སྒྲིག་འཛུགས་ད་ཅིག་དཔལ་འབྱོར་ལས་ཁུངས་ཀྱི་ཐུགས་འགན་བཞེས་བྱས་ད་ལྟའི་ཆ་ལ་ང་ཚོས་ཀྱི་ད་ཅིག་ཆུ་གློག་རོགས་ཚོགས་བརྒྱུད་ནས་ད་ཅིག་ང་ཚོ་མ་འོངས་པ་བསམ་བློ་བཏང་ཡ་དེ་ང་ཚོ་བུན་གཏོང་དངུལ་ཁང་ཟེར། ང་ཚོ་དངུལ་ཁང་བུན་གཏོང་དངུལ་ཁང་གི་ལབ་དགོས་རེད། ད་ཅིག་དངུལ་ཁང་ཆུང་གྲས་ཀྱི་ལབ་དགོས་རེད། སྤྱིར་བཏང་ང་ཚོ་འདི་སྔོན་འགྲོ་ཞིག་ན་ང་ཚོ་Small Finance Bank ལབ་ཀྱི་རེད། ད་ད་ལྟའི་ཆ་ལ་NBFC ཟེར་ང་ཚོ་བསྒྱུར་བཞག་རེད། Non Banking Financial Institution། དེ་འདྲའི་འགྲོ་ཕྱིན་ང་ཚོ་མ་འོངས་པ་དེ་འདྲའི་གསར་འཛུགས་བྱེད་ཀྱི་ཨ་ནི་དམིགས་ཡུལ་ཡོད་རེད། ཡིན་ནའི་འདིའི་གསར་འཛུགས་མ་བྱས་གོང་ལ་ང་ཚོ་ད་ལྟའི་ཆ་ལ་མཐུན་འགྱུར་བསྐྲུན་ཡས་ལ་ང་ཚོའི་གི་དམིགས་ཡུལ་གཙོ་བོ་འདི་གཅིག་སྐྱེད་ཉུང་བུན་གཡར་ཟེར་འདིའི་ལས་གཞི་ཅིག་ང་ཚོ་ཟུར་དུ་སྤེལ་ཡས་ཀྱི་ང་ཚོ་དམིགས་ཡུལ་ཡོད་རེད། ད་ད་ལྟ་ལས་འཆར་འདི་ག་ལ་གང་འཚམ་ཞིག་གྲུབ་ཚར་བ་འདྲ་ཞིག་རེད། ད་གཅིག་བྱས་ན་ད་གཅིག་གང་མགྱོགས་མགྱོགས་ཤིག་ང་ཚོ་དེ་གཅིག་ལག་ལེན་དེ་ལས་འཆར་དེ་མར་ལག་གཞིས་ཆགས་ས་གནས་གཞིས་ཆགས་ཁག་ལག་ལེན་བསྟར་ཡས་ཀྱི་ང་ཚོ་དམིགས་ཡུལ་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་ལས་འཆར་ད་ལྟ་འདས་པའི་འདི་ནང་ལོགས་ལ་ད་ང་ཚོ་ལས་འཆར་གལ་ཆེ་ཤོས་གཅིག་འདི་ཆགས་ཀྱི་འདུག་ད་འདི་ནང་བཞིན་བྱས་བྱས་གང་ལྟར་ལས་འཆར་གཞན་པ་འདི་ད་ང་ཚོ་རྒྱ་གར་གཞུང་མཉམ་དུ་ལ་ང་ཚོ་མཐུན་འབྲེལ་བྱས་བྱས་ཁོ་རང་ཚོ་ང་ཚོ་རྒྱ་གར་གཞུང་གི་MSME ལབ་རེད་བ། Micro Small and Medium Enterprise། ད་ཁོ་རང་ཚོ་གི་ཁོང་ཚོ་ཕ་གིའི་department ཟེར་ད་ཁོ་རང་ཚོ་ང་ཚོ་ཕ་གིའི་ལྷན་ཁང་ཅིག་ཡོད་རེད། འདི་མཉམ་དུ་ལ་ང་ཚོ་མཐུན་འབྲེལ་བྱས་བྱས་གང་ལྟར་ཚོང་པ་གཅིག་བོད་པའི་ཚོང་པ་ང་ཚོ་གཅིག་ད་ད་ལྟ་ང་ཚོ་ཚོང་པ་ཆུང་ཆུང་འདི་རེད། ད་ག་རང་དམིགས་བསལ་གྱི་ཡར་ཐོན་ཚོང་པ་ཁོངས་ལ་མ་ཚུད་རྒྱུ་དེ་ཚོ་ལ་ཁོ་རང་ཚོ་དམིགས་བསལ་གྱི་ལག་ཤེས་ཀྱི་སྦྱོང་བརྡར་ཕ་གིར་སྤྲད་ཡ་དང་ད་དེ་འདྲས་ཀྱི་ང་ཚོ་བསམ་བློ་བཏང་བྱས་གང་ལྟར་དེ་འདྲས་ཞིག་དམིགས་ཡུལ་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཞིག་ནི་འདི་རྗེས་ལ་ང་ཚོ་གཅིག་སློབ་ཕྲུག་ད་སློབ་ཕྲུག་ཟེར་སོང་གོང་ད་འདི་འདི་རེད། ང་ཚོ་ཡར་ཐོན་ཚོང་པ་ད་སློབ་ཕྲུག་ལ་ཟུར་དུ་ང་ཚོ་སློབ་ཕྲུག་ཚོང་ལས་རུ་ཚོགས་ཅིག་ང་ཚོ་སོ་སོ་གསར་འཛུགས་བྱས་ཚར་བ་འདྲ་ཞིག་རེད། ད་ཡིན་ནའི་ཡར་ཐོན་ཚོང་པ་ནང་ཁུལ་ལ་ཁོ་རང་ཚོ་ནང་ཁུལ་དུས་རྒྱུན་དུ་ཕར་ཚུར་མཐུན་འབྲེལ་བྱས་ལ་ང་ཚོ་ཚོང་ལས་རུ་ཚོགས་ཅིག་གསར་འཛུགས་བྱས་པ་རེད་ཟེར་ན་ཁོ་རང་ཚོ་གང་ལྟར་བདུན་ཕྲག་རེ་ལ་ཁོ་རང་ཚོ་ནང་ཁུལ་ཕར་ཅིག་འཛོམས་བྱས་ཁོ་རང་ཚོ་ནང་ཁུལ་དཀའ་ངལ་སེལ་ཐབས་བྱས་དང་ཁོ་རང་ཚོ་ནང་ཁུལ་གོ་བསྡུར་བྱས་དང་དེ་འདྲས་ཅིག་ང་ཚོ་སྡིངས་ཆ་བསྐྲུན་ཡ་ཆེད་ལ་ཚོང་ལས་ཀྱི་རུ་ཚོགས་ཅིག་ང་ཚོ་གསར་འཛུགས་བྱས་ཀྱི་ང་ཚོ་དམིགས་ཡུལ་ཡོད་རེད་ཟེར་ནས་ཞུ་ཡ། ད་འདི་དམིགས་ཡུལ་ཁག་མི་འདྲ་བ་འདི་ཚོ་ད་ལྟའི་ཆ་ལ་ང་ཚོ་འདི་འདྲས་ཅིག་རེད། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཀྱི་ལས་གཞི་འདི་ཐོག་མ་2013ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་ལོ་3ཞིག་འགྲོ་གི་ཡོད་དུས་འདིའི་ནང་ལོགས་ལ་ཡ་ཅིག་གི་ད་ལས་དོན་ག་ཚོད་ཅིག་སྒྲུབ་ཐུབ་ཡོད་མེད་དང་ད་ག་ནང་བཞིན་གྱི་ད་ལས་གཞི་འདིའི་བརྒྱུད་ནས་ད་ཅིག་སློབ་ཕྲུག་ཚོ་ལ་ཡ་ཚོང་ལས་ཀྱི་གོ་རྟོགས་སྤེལ་ཡ་གི་ལས་གཞི་ཅིག་ཡང་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འདིའི་གི་ད་ཅིག་གི་དགོས་དམིགས་དང་ཅིག་མ་འོངས་ཕུགས་བསམ་ག་འདྲ་ཡིན་མེད་དེ་ཚོའི་ཐོག་ལ་དེ་རིང་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཀྱི་ལས་གཞི་འདིའི་ནང་ལ་ཡ་འབྲེལ་མཐུད་པ་བསྟན་འཛིན་དབང་རྒྱལ་ལགས་དང་བསྟན་འཛིན་ནོར་བཟང་ལགས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་།